ལོ་6་ཕེབས་ས་དང་ཨ་ནི་སྤི་ཏི་དགོན་པ་ཕེབས་ཏེ་ཆོས་ཞུགས་མཛད་དེ་གསེར་ཁྲི་མངའ་གསོལ་ཏེ་འོ་ད་ཐོག་མའི་སློབ་སྦྱོང་ཆེད་དུ་ཨ་ནི་དགེ་རྒན། བ་ཀུ་ལ་སྐུ་ཕྲེང་19་དགུང་ལོ་6་ལ་ཕེབས་པའི་དུས་སྤི་ཏི་དགོན་པར་ཆོས་ཞུགས་མཛད་ནས་གསེར་ཁྲི་མངའ་གསོལ་གྱི་རྗེས་ཐོག་མའི་སློབ་སྦྱོང་དེ་སྲས་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ་བློ་བཟང་ཚུལ་ཁྲིམས་མཆོག་དགེ་རྒན་ལ་བསྐོས་ནས་རིན་པོ་ཆེ་དགུང་ལོ་10་11་དུས་སུ་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ཞལ་བཞུགས་སྐབས་ཆོས་ཞུགས་མཛད་ནས་སྐུ་ཕྲེང་13་པའི་ཞབས་ལ་གཏུགས་ནས་དགེ་ཚུལ་གྱི་སྡོམ་པ་བཞེས་རྗེས་རིན་པོ་ཆེའི་མཚན་ལ་ངག་དབང་བློ་བཟང་ཐུབ་བསྟན་མཆོག་ནོར་དཔལ་བཟང་པོ་ཞེས་མཚན་གནང་བ་རེད། དེའང་མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་རྣམ་རྒྱལ་ལགས་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས། ཡང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་དང་ལ་དྭགས་ནང་པ་ཚོགས་འདུ་ནས་སྐུ་ཚབ་ཡང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་སྤི་ཏི་ཡུལ་གྱི་ཡུལ་མི་བཅས་ཐུག་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཟབ་སྦྱོང་འདི་ནི་ལ་དྭགས་ལ་དགུན་དུས་སུ་གནམ་གཤིས་གྲང་བའི་རྐྱེན་སློབ་ཕྲུག་རྣམས་ལྷོ་ཕྱོགས་གདན་ས་ཁག་ལ་རིགས་ལམ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཟབ་སྦྱོང་སྤྲོད་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདོད་བཞིན་ཡིན་པ་གསུངས་སོང་། ཡང་ཟབ་སྦྱོང་འདིའི་བརྒྱུད་བོད་ཀྱི་གནའ་དེང་རིག་གཞུང་དང་ཆོས་རྣམས་མི་ཉམས་གོང་འཕེལ་ཡོང་བ་དང་འབྲེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་འགྲོ་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག། འདི་ཡོང་ཡ་ལ་ལ་དྭགས་ཀྱི་སློབ་ཕྲུག་དེ་ཚོ་གིས་ད་མ་འོངས་པ་གང་འདྲ་སངས་རྒྱས་ཀྱི་བསྟན་པ་ཉར་དགོས་བྱེད་ཡོང་དུས་ཁོ་ཚོའི་གི་སློབ་ཕྲུག་དེ་དང་རིག་གཞུང་དེ་དང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་གང་གང་གི་ཐོག་ལ་ཨ་ནི་དེ་རྟག་ཏུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཟབ་མོ་དེ་ཕེབས་ཏེ་ད་འཛིན་སྐྱོང་ཅིག་ཡོང་ཐུབ་ན་བསམ་ནས་རེ་བ་བྱས་རེད། ཨ་ནི་ད་ལོ་ཡིན་པ་ཡིན་ན་འདུག་ཟེར་བ་རེད། ད་མ་འོངས་པ་མུ་མཐུད་ནས་ང་ཚོ་སློབ་ཁྲིད་བྱེད་ཡ་དང་ཨ་ནི་འདོད་པ་ཡོད་ཟེར་ནས་ཞུ་ཡིན། མཛད་སྒོའི་ནང་ཐུག་པའི་གསུང་བཤད་པ་མང་དག་ཞིག་གིས་ལ་དྭགས་སློབ་ཕྲུག་དང་ལ་དྭགས་སྤྱི་ལ་བྷོ་ཊིའི་སྐད་ཡིག་ཡར་རྒྱས་གཏོང་དགོས་པར་དམིགས་བསལ་དོ་སྣང་སྤྲད་དགོས་པ་གསུངས་སོང་། ལ་དྭགས་དགོན་པ་ཚོགས་པའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་ཀྱིས་བྷོ་ཊིའི་སྐད་ཡིག་ལ་འབད་དགོས་པ་ནི་རང་རེའི་མི་རིགས་སྲུང་སྐྱོབ་ཡོང་ཆེད་ཡིན་པ་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་ནས་ལ་དྭགས་འཛིན་སྐྱོང་ངོས་ནས་གཞུང་གི་སློབ་གྲྭ་ཚང་མའི་ནང་བྷོ་ཊི་སྐད་ཡིག་གི་དགེ་རྒན་མང་དུ་གཏང་རྒྱུའི་འཆར་གཞི་ཡོད་པ་གསུངས་སོང་། ཡང་མཛད་སྒོའི་རྩ་བའི་སྐུ་མགྲོན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་རྣམ་རྒྱལ་ལགས་ཀྱིས་གསུང་བཤད་ནང་དེ་སྔོན་རྒྱ་གར་གྲོས་ཚོགས་ནང་བྷོ་ཊི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པའི་ནང་བླུག་དགོས་པའི་ཁོང་གིས་ཁྲིམས་འཆར་བཏོན་པའི་བརྒྱུད་མི་མང་ནས་དེ་དང་མཚུངས་བྷོ་ཊི་སྐད་ཡིག་ལ་དོ་སྣང་དང་འབད་བརྩོན་བྱེད་དགོས་པ་གསུངས་སོང་། ང་ཏང་སློབ་གྲྭ་ཚང་མའི་ནང་ང་གཞུང་སྒེར་དམངས་གསུམ་ཀའི་ཕྱོགས་ནས་ང་ཏང་གཞོན་ནུ་ཀུན་ནི་ནང་ང་། ང་ཚོ་སློབ་གྲྭ་ཚང་མའི་ནང་གཞུང་སྒེར་དམངས་གསུམ་གྱི་ཕྱོགས་ནས་ང་ཚོའི་གཞོན་ནུ་ཀུན་གྱི་སེམས་ནང་སྐད་ཡིག་འདི་ལ་དད་པ་དང་ཤ་ཞེན་སླེབས་ཐུབ་པ་དང་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་བཟོ་དགོས། ཡང་དེ་མི་རིགས་གཅིག་གི་ཆེ་བ་དང་ངོ་བོ་སྲུང་སྐྱོབ་གཅིག་པུའི་ཆེད་མིན་པར་དེ་རིང་ལྟོ་གོས་གཏམ་གསུམ་བཙལ་བའི་ཆེད་སྐད་ཡིག་གཞན་ག་ཚོད་ཞིག་ལ་མི་རྣམས་ཀྱིས་གལ་ཆེ་བརྩི་གི་ཡོད་པ་ནང་བཞིན་བྷོ་ཊི་སྐད་ཡིག་འདི་འདྲ་འདྲ་འགྲོ་དགོས་ཡོད་པ་ང་ཚོ་ཚང་མའི་ལས་འགན་རེད། དེ་མ་ཐུབ་པར་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སེམས་ཤུགས་དང་མཉམ་བྱེད་རྒྱུ་རེད། སྤི་ཏུབ་ཁྱབ་ཁོངས་ཀྱི་ས་གནས་སྤྱི་འཐུས་སྐུ་ཞབས་ནོར་བུ་དོན་གྲུབ་ལགས་ཀྱིས་ལོ་3་གྱི་ཟབ་སྦྱོང་ནས་སློབ་ཕྲུག་ཀུན་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སློབ་གསོ་གནང་བ་དང་འབྲེལ་ས་གནས་ཀྱི་ཆབ་སྲིད་མི་སྣ་ཁག་ལ་ཡང་ཟབ་སྦྱོང་འདི་ལྟར་དགོས་མཁོ་ཡོད་པ་སྤི་ཏུབ་དགོན་གྱི་འབྲེལ་ཡོད་རྣམས་ལ་ཞུ་བ་ཞུས་སོང་། ལ་དྭགས་སློབ་ཕྲུག་འགའ་ཞིག་ལ་ཟབ་སྦྱོང་འདིའི་བརྒྱུད་ཁོ་རང་ཚོ་ལ་འགྱུར་བ་དང་ཁེ་ཕན་ག་ཚོད་བྱུང་ཡོད་མེད་དྲིས་པའི་བརྗོད་དོན། ས་རིགས་ལམ་པོ་སིལ་ཏེ་སྟེང་ནས་ཡ་ལེ་ང་ཞ་ནང་པའི་ཆོས། ངོས་རང་རིགས་ལམ་སྦྱང་རྒྱུ་ཐོབ་པའི་བརྒྱུད་ནང་ཆོས་དེ་ག་ཚོད་ཁྱབ་ཆེན་པོ་དང་གལ་ཆེན་པོ་ཡིན་པའི་སྐོར་ཡག་པོ་ཤེས་རྟོགས་བྱུང་སོང་། ང་ཡར་ལྷོ་ཕྱོགས་ཀ་སོང་སྟེ་ཧ་ལ་ང་ཡར་ལོ་3་མའི་དེ་སྦྱོང་བརྡར་པོ། ངོས་རང་ལོ་3་གྱི་སྦྱོང་བརྡར་ཐོབ་པའི་བརྒྱུད་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་ལ་འགྲོ་རྒྱུ་གོ་སྐབས་བྱུང་ལ་ང་རང་སྒེར་གཅིག་ལ་ནང་སེམས་ཀྱི་ཡར་རྒྱས་དེ་ག་འདྲ་གཏང་དགོས་ཡོད་མེད་སྐོར་ལ་ཡང་ཕན་པོ་བྱུང་ལ་དེ་མ་ཟད་རིགས་ལམ་ཐོག་རྩོད་པ་རྩོད་རྒྱུ་དེ་ཡང་ངས་ཡག་པོ་ཤེས་བྱུང་། ད་ལན་ལོ་3་གྱི་དགུན་ཁའི་གུང་གསེང་སྐབས་ལ་དྭགས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རིགས་ལམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བྷོ་ཊི་སྐད་ཡིག་བཅས་ཀྱི་ཟབ་སྦྱོང་ནང་ཐུག་མཁན་ལ་དྭགས་ཡུལ་བའི་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་གྲངས་ཁྱོན་150་ལྷག་ཐུག་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།